Alright, ཚང་མར་བཀྲ་ཤིས་བདེ་ལེགས and welcome back to my channel. My name is Abu Kama. This is Abu Kama Vlog. ཨ་ནི་subscribe བྱེད་མི་ཡོད་ན་subscribe བྱེད་རོགས་བྱེད། ཡིན་གཅིག་མིན་གཅིག་རོ། དེ་རིང་ཉིན་མོ་འདི་དཔེ་གལ་ཆེན་པོ་རེད། ག་ཡིན་ལབ་ན་བིར་གཞིས་ཆགས་ལབ་ཞིག་འདུག་དེ་ག་བ་ལ་ཡོད་རེད། ཧི་མ་ཅལ་པྲ་དེ་ཤི་ནང་ལ་ཡོད་རེད། ང་རང་ཚོ་ཧི་མ་ཅལ་པྲ་དེ་ཤི་གི་Chief Minister ཁོ་རང་དེ་ལ་སླེབས་ཀྱི་ཡོད་རེད་ཡ། Oh, set, ready to go. ད་འགྲོ་ཡ་ཡིན། ཨ་ཚ་པག་རོ་ལ་ལ་ཨ་མ་སོ་སྟོན་པར་འགྲོ་རེད། སོ་དེ་ཀེབ་གར་གར་འགྲོ་འདུག་ག་ལ། འདི་ཉོས་ར་ཤ། སིལ་ཤེག་པ་ལ་འདྲིས། Alright. ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་རྡོ་རྗེ་ཡིན། ང་སྡེ་དགེ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གི་ལས་འགན་སྒང་བསྡད་ཡོད། ད་ད་རེས་ང་ཚོ་འདི་འཛོམས་ཡ་དེ་ང་ཚོ་ཧི་མ་ཅལ་ད་ལྟ་བིར་བི་ལིང་ལ་Paragliding Competition འགྲོ་བསྡད་ཡོད་རེད། ད་རེས་ཉི་མ་ལྔ་ནང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། དེའི་མཇུག་བསྡོམས་ཀྱི་མཛད་སྒོ་ལ་ཨ་ནི་ང་ཚོ་ཧི་མ་ཅལ་གྱི་མངའ་སྡེའི་བློན་ཆེན་སུ་ཀིན་དར་སུ་ཁུ་སྐུ་ཞབས་ཁོ་རང་དེ་ད་རེས་གདན་འདྲེན་ཞུས་ཡོད་རེད། དེ་ཡིན་དུས་སྐབས་སུ་ད་རེས་ཉིན་གུང་གི་ཞལ་ལག་དེ་ཨ་ནི་ང་ཚོ་དེ་བོད་པའི་གི་ད་ལྟ་དེ་ཚེ་རིང་ལྗོངས་ཀྱི་དགོན་པས་ཁོང་ཚོ་གྲ་སྒྲིག་བྱེད་རོགས་བྱེད་ཟེར་ནས་དེ་འདྲ་གསུངས་འདུག་ད་རེས་དེ་ད་ལྟ་དེ་ཕེབས་འདུག་ང་ཚོ་དེ་ད་ལྟ་སྒུག་བསྡད་ཡོད། ཨ་ནི་དེ་གི་ནང་ལ་ད་ལྟ་ཁོང་དེ་ཕེབས་དུས་སྐབས་སུ་ང་ཚོ་དེ་ནས་མར་ཕྱེ་མར་དང་ཨ་ནི་ཆང་ཞུ་ཡ་བྱས། དེ་ནས་མར་ལ་ང་ཚོ་སྡེ་དགེ་རིག་གཞུང་ཚོགས་པ་རེད། ནང་ཆེན་རིག་གཞུང་ཚོགས་པ་རེད། ལི་ལི་རིག་གཞུང་ཚོགས་པའི་ཚོགས་པའི་གསུམ་གྱི་ཨ་ནི་ཆས་གོས་ཆ་ཚང་བསྣམས་བྱས། དེ་ག་ནང་བཞིན་མཆོག་གླིང་དགོན་པའི་གི་དགེ་འདུན་པ་རྣམ་པ་གི་སེར་སྦྲེང་དང་སྒྲིག་བྱས་ནས་ཨ་ནི་ཁོང་ཡར་གདན་འདྲེན་ཞུ་ཡ་བྱས། ཡ་གི་ཡར་ཕེབས་ཚར་དུས་སྒོ་རྩ་ལ་ཁོང་ཕ་གིར་བཞུགས་ཀྱི་རེད། དེ་ནང་ལ་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་ལྔ་སྡེ་དགེ་དང་ཅོང་ཏ་ར་ནང་ལ་ཡོད་བཞག་པའི་གི་ཁོང་རྣམ་པ་ལྔ་སྔོན་ལ་ཁ་བཏགས་ཕུལ་ཡ་བྱས། དེ་ནས་མར་ཨ་ནི་ས་གནས་འཐུས་ཚོགས་ཚོགས་པའི་ཚོགས་གཙོ་བྱས། ས་གནས་འཐུས་ཚོགས་བྱས། ས་གནས་འགོ་འཛིན་ལི་ལི་ཚོགས་པའི་ཚོགས་གཙོ་བྱས་ནས་དེ་འདྲས་དེ་འདྲས་བྱས་ནས་ད་ང་ཚོ་དེ་ནས་མར་ལས་བྱེད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་བྱས། དེ་ནང་བཞིན་ང་ཚོ་ད་ལྟ་རིག་གཞུང་ཚོགས་པའི་གི་རྒྱུན་ལས་ཚང་མ་ལ་ཁ་བཏགས་ཕུལ་ཡ་གཅིག་འདུག་བྱས། དེ་ཚར་བ་དང་ཨ་ནི་དེ་ནང་ལོགས་ལ་ཞལ་ལག་གོ་སྒྲིག་ཞུས་བཞག་ཡོད་རེད། ཨ་ནི་ཆུ་ཚོད་ཕྱེད་ཀ་དང་སྐར་མ་40་དུས་ཚོད་ཅིག་དེ་ལ་ཡོད་རེད། དེ་ནས་ཕར་ཨ་ནི་ཕར་ཕེབས་ནས་landing site ལ་ཕར་ཕེབས་ནས་landing site ལ་ཨ་ནི་ད་མཇུག་བསྡོམས་ཀྱི་མཛད་སྒོ་དེ་ཕ་གིར་གནང་གི་རེད། དེ་ལ་ང་ཚོའི་ངོས་ནས་ད་ལྟ་དཔལ་སྤུངས་ཤེས་རབ་གླིང་དགོན་པའི་གི་དགོན་པའི་སྐུ་ཚབ་གཉིས་ཀྱིས་ཁོང་ལ་ཐུབ་པའི་གི་སྐུ་ཅིག་ཡར་ཕུལ་ཡ་བྱས་དྲན་རྟེན་གྱི་ཆེད་དུ་རེད། ད་ནང་བཞིན་གྱི་ང་ཚོའི་གྲོས་ཚོགས་ཚོགས་པའི་གི་ཚོགས་གཙོ་བྱས་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པ་ལ་ཨ་ནི་བཀྲ་ཤིས་ལྗོངས་ཀྱི་འགན་འཛིན་བྱས། ད་ནང་བཞིན་གྱི་ད་ལྟ་ང་ཚོ་ལ་ཨ་ནི་ཅིག་Paragliding Association གི་ངོས་ནས་ཡང་memento ཅིག་སྤྲད་ཡ་གི་དུས་གཏན་འཁེལ་བཞག་དེ་ཡིན་དུས་སྐབས་སུ་ད་རེས་དེ་ཨ་ནི་སྐལ་བ་བཟང་པོ་ཅིག་ལ་ཨ་ནི་ཧི་མ་ཅལ་གྱི་Chief Minister ད་རེས་དེ་ང་རང་ཚོ་མཇལ་ཁ་རག་ཡ་དང་ཁོ་རང་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཡག་པོ་ཞིག་རག་སོང་། ཨ་ནི་ཨ་བུ་ཀ་མ་གི་ད་ལྟ་vlog གི་བརྒྱུད་བྱས་ནས་ཨ་ནི་ཚང་མ་ལོ་རྣམ་པ་ཚོ་གི་འཛམ་བུ་གླིང་ནང་ག་པར་བཞུགས་ཡོད་ན་གཟིགས་འགྲོ་གི་རེད། ཨ་ནི་ཁོ་རང་གི་ད་vlog འདི་སྐད་གྲགས་ཆེན་པོ་རེད་བསྡད་ཡོད་རེད། ཚང་མས་གི་share ཡང་འཇོག་བྱེད་རོགས། ཨ་ནི་མང་བྱས་ནས་བརྒྱུད་སྐུལ་བྱས་བྱས་ནས་ཚང་མ་ལོ་ཁོང་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཁེ། ད་ད་ལྟ་དེ་ནས་ཚེ་རིང་རྡོ་རྗེ་ལགས་ག་རེ་གསུངས་དེ་ག་རང་རེད་རོ། ད་ལྟ་ང་ཚོ་དེ་སྒུག་བསྡད་ཡོད་ཚང་མ། ཚང་མ་སྒུག་བསྡད་འདུག་སྡེ་དགེ་ནང་ཆེན་ལི་ལི། གཞས་འཁྲབ་མི་དང་དེ་ཚོ་གང་ས་སྒུག་བསྡད་ཡོད་རེད། ཕར་བླ་མ་དེ་ཚོས་སྒུག་བསྡད་ཤག་རོ། ཨ་ནི་དེ་ནས་ཡར་རེད། ཨ་ནི་ཡར་འགྲོ་བ་ཡིན་ན། ཨ་ནི་ཡར་འགྲོ་བ་ཡིན་ན་ཨ་ནི་ད་ལྟ་སྐུ་མགྲོན་རྣམ་པ་དང་Chief Minister དང་ཁོང་ཚོ་གང་ས་དགོན་པ་དེ་ནང་ལོགས་བཞུགས་ལ་ས་ཚེ་རིང་ལྗོངས་ག་ཅིག་ནང་ལོགས་ལ། དེ་འདྲས་ཡོད་རེད། ཚེ་རིང་ལྗོངས་ལ་ན་ཁྱོད་ཚོ་ད་མཐོང་མེད་པ་ཡིན་ན་དེ་འདྲས་type ཅིག་ཡོད་རེད། ཁྱོད་ཚེ་རིང་ལྗོངས་མཐོང་མེད་ཡོད་ན་དེ་འདྲས་ཡོད་རེད་པ། གེ་ཊི་དེ་ག་རང་རེད། ཨ་ནི་ཆོས་ལུགས་དགོན་པ་བླ་མ་མང་པོ་བཞུགས་བཞུགས་ད་ཨ་ནི་ཕར་side ལ་གེ་ཊི་རྩ་ལ་སྒོ་དམར་མང་པོ་ཞིག་དེ་མཐོང་ད། ད་ཡོད་ན་མེད་ན་Chief Minister སླེབས་ཡོད་རེད་ཧི་མ་ཅལ་གི་ཅིག་འོ་རེད་དེ་ང་ཚོ་དེ་ལི་ལི་ནང་ཆེན་སྡེ་དགེ། ཨ་འདི། ཁོ་རང་main hero རང་རེད། ཡོད་ན་མེད་ན་རེད་ཁོ་རང་། ཨ་འདི། ཚོ་ག་རེད། དེ་ལེན་པོ་བེ་ཙི་གི། ལ་ལི་ལ་ལི་ཀོའི་ལ་སྟོ་ཏོ། སོང་ལེ་མེ་འོ། མེ། Thank you. དེ་ཚང་མ་གྲ་སྒྲིག་བྱས་བསྡད་ཤག་དེ། སལ་མན། སལ་མན། ཨོ་སལ་མན། སལ་མན་ཕར་ལ། དེ་དྲི་མ་ཡག་པོ་ཏག་ཏག་ཁོ་རང་འདིར་ད་ནང་ཆེན་རིག་གཞུང་ཚོགས་པ་ཚོགས་གཙོ། ང་ཚོ་གཅིག་པར་ད་ཡང་གཅིག་ནང་ཆེན། འདི་ཨ་ན་ཅོམ་དུ་ར་ལ་ལས་ཀ་ལེན་གི་ལས་ཨ་ན་ལས་ཀ་ལེན་གི་དེ་ལས་རེ་སྤྲད་རོགས་བྱས། ཨོ་འདི། དེ་ང་ལ་སྤྲད་ད། ཨ་ལས་ཤིག་ཤིག་སྤྲད་ལ་སོང་ལས་ཀ་ལེན་གི། གྷ་རའུན་ཌི་དེ་རེད་དུ་ལོ། ཨོ་ཡ། ཡ་ཅོ་དེ་རེད། ལུ་ཅིག་སྒུག་འདུག་སེམས་ཀྱི་རྒྱ་ལོ་སྡུག་གི་མེད། ཨོ་ཟི་དེ་འཇང་ལ། ཨ་འདི་སྦྱིན་བསྡད་ཤག་ངའི་རྒད་པོ་ལགས། ཨ་འདི། བཀྲ་ཤིས་བདེ་ལེགས་ལ། Thank you for the water. བཀྲ་ཤིས་བདེ་ལེགས། ཨ་འདི་ང་ཚོ་བསྡད་བསྡད་ཤག་བུ་ལེཊ་རེད་བུ་ལེཊ། ཁ་ཆེ་བུ་ལེཊ་བཏང་འགྲོ་ཡ་མེད། སྐུ་ཊི་གོ་འདུག་སུ་བཏང་ཤེས་ཀྱི་ཡོད་བུ་ལེཊ་སུ་བཏང་ཡ་མེད། ཇོ་ལ་ངས་བཏང་ཐུབ་མ་ལོ་ཆོ། ལགས་སོ་ཤུགས་ཆེ་དྲགས། ངས་བཏང་ཐུབ་མ་བྱུང་། All right. ད་དེ་ད་ལྟ་འདི་ཅེག་བྱེད་དུ་ཅེག་དེ་གང་ས་ལོང་ད། འདི་གང་ས་ཅེག་བྱེད་ད་ལྟ་ཡ་པུ་ལིས་ད། आप लोग ठीक है, आप लोग जब ऊपर होंगे ना, जी जी, तो फोटो सेशन होगा, हम जो खाता दे देंगे ना, उस टाइम थोड़ा फास्ट रखना। मुझे नहीं पता टाइमिंग कब क्या पूछता हूँ। हाँ, ठीक है। ད་མགྱོགས་པོ་མགྱོགས་པོ་བྱེད་ཟེར། ཚེ་རིང་། ཁོ་རང་པར་སྦྱང་གི་རེད། ཨོ་ད་མགྱོགས་པོ་བྱེད་ད། ལས་ཚང་མ་ཅེག་བྱེད་དུ་ད་ཐ་མ་ལས་ངེས་ནས། ལས་ལོ་ཡོད་མ་རེད། དེ། ཁ་ཏ་བང་ཙ་ཅེག་བྱེད། ག་རེ་ག་རེ་འདུག་ཡ། ཁ་ཏ་ད་ཚང་མ་ཅེག་བྱེད་དོ། ད་དེ་ཉིད་ལི་རེད། དེ་ཉིད་ཕར་འགྲོ་བ་ཡིན་ན་ཨི་ལུ་རོཌ་དང་བིར་གཞིས་ཆགས་རེད་ད། དེ་ཉིད་བིར་སིན་དོ་དེ་རེད། དེ་ཉིད་ཚུར་ལི་རོ་ད་ད། ཨོ་ཁེ། ད་ད་ལྟ་བར་དུ་སྒུག་བསྡད་རོ། ཆུ་ཚོད་2་འགྲོ་ཚར། ཆུ་ཚོད་2་པ་ལ་ལི་རེད་ལ་ཟེར་བ། ད་ད་ལྟ་ཆུ་ཚོད་4་པ་ཟིན་སོང་། ད་ལྟ་བར་དུ་སྒུག་བསྡད་ཐང་འགོར་ཆེ། ཨ་ནི་ཉི་མ་ཚ་བོ་འདུག་ར། ཡིན་ནའི་སའིཌ་གང་ས་ཤིང་ཏོག་དང་ཨ་ཚོ་ཡོད་རོ། ཚེ་རིང་ལྗོངས་ལ་ཡོད་རོ། ཨ་ནི་སྐྱིད་པོ་ཞིག་འདུག་ང་ཚོ་དེ་ཨ་སི་རིལ་སི་འགྲོ་བཟོས། པར་འགྲོ་བྱ། བི་ཌིའོ་འགྲོ་བྱ་འདི། ད་ཆུ་ཚོད་4་པ་ཟིན་སོང་། ད་ཅོག་སི་ལེན་འགྲིག་ས་རེད། ཚང་མ་སྒུག་བསྡད་ཡོད་དེ། ཀེམ་ར་མེན་རེད་དེ། ཀེམ་ར་མེན་ཨ་ནི་ཚེ་རིང་ཀེམ་ར་མེན། ད་ག་ཤེད་དེ་ཁ་ལག་ཁྱེར་ལི་འདུག་ད་ཆུ་ཚོད་4་པ་ཁ་ལག་ཁྱེར་ལི་ཟ་ཡ་ཆེད་དུ་གྲོད་ཁོག་ལྟོགས་ཡོད་ས་རེད་ད། ང་ཚོ་ཟ་བ་མ་རེད། དེ་ནི་བར་གར་དང་དེ་ཚོ་བ། KFC བ། KFC། KFC མ་ལས། ང་དང་དེ་ཚོ KFC ཚོ། ངས་ད་ཆུ་3་པ་སྟོད་ལས་ནས་3་དང་ཕྱེད་ཀ་སྟོད་ལས་ནས་འགྲིག་ས་རེད་ཡོད། དེ་འདྲ་སྐོར། KFC ནས་བཅོས་མིན་ང་ཡོད་ལ་སྐད། གནམ་གྲུ་ཁོང་ཚོ་གནམ་གྲུ་བེ་ཤ་ན་དང་པོ་དང་བེ་ཤ་ན་ནས་ཡར་སླེབས་རེད་ཡོད། ད་that means གནམ་གྲུ་ཁོ་ར་ལེཊ་ཆགས་ཡོད་ཅིག་འདུག་ས་ད་ལ། དེ་དོན་དུ་ཆུ་འོ་ད་ང་ཚོ་ད་ཅི་འདི་ཐང་ཆ་ཤེས་ཁྲིམས། ཀོན་ཊེག་ཡོད་ར་ཀོན་ཊེག། ད་དེ་དེ་ད་སྒུག་སྒུག་ད་ང་ཚོ་ད་ཟ་ཡ་དེ་ད་པིག་ནིག་འགྲོ་བཞིན་བསྡད་རེད་ད་དེ་ལ། སྒུག་སྒུག་ནས། This is Bir KFC. Bir KFC ག་རེ་ང་ཡིན། This check བྱེད་རྒྱུ། ག་རེ་ག་རེ་ང་ཡིན། ཟེར་ད་མཆོད་མེ་ལྔ་ཚང་མ་བྱེད་ད་དེ། དེ་ང་ཚོ་ཝང་ཙ་དེ། Guys, welcome back to our channel. Please don't forget to like, share, subscribe. Oh my god. ད་དེ་ད་ཛུམ་ཁོ་ར་འཐེན་ད་རྗེས་ལ། ཛུམ་འཐེན་ད་བེད་ཁོ་ར། མིང་ལ་ད། ཁྱེད་ཚང་དེ་ཤེས་Instagram ལ་ཕོ་ལོ་བྱེད་ལོ། And ཆུ་ཤོག་ཨ་བུ་གར་མ་ཅི་དེ་YouTube ལ་སབ་སི་ཀ་རའིབ་བྱེད་ཐུབ་མ་བྱུང་། ང་ཚོ་བིར་ག་བྱེད་ན་མེད་ན་རེད་ལེ། དེ། Thank you, thank you. ཨ་བུ་དེ། དེ་ཟེར་ད། ཨོ་ཁེ། ད་ང་ཡི་སླེབས་སོང་། ཆུ་ཚོད་4་དང་ཕྱེད་ཀ་སླེབས་མ་ད། ད་སླེབས་རན་འདུག་ད་ལའིན་སྒྲིག་ལ་སོང་། ང་ཚོ་ལའིན་སྒྲིག་ཡ་རེད་ད། ད་ཡིན་དོན་དེ་ཆུ་བོ་རེད། ང་ཚོ་དེ་ཀུན་དེ་ཤ་ཚང་མ་ལའིན་བྱས། ཨོ་ཁེ། ད་སླེབས་སོང་སླེབས་སོང་། ད་དེ་ད་ལོ་ཅིཕ་མི་ནིས་ཊར་རེད་ད། ཧི་མ་ཅལ་གི་ཧི་མ་ཅལ་གི་ཅིཕ་མི་ནིས་ཊར། अब आइए। हाँ। लाइन में खड़े रहिए अपनी जगह सर, सबसे मिलेंगे, प्लीज खड़े रहिए, अपनी जगह खड़े रहिए, सबसे मिलेंगे। Sir, please line में रहिए। लाइन में रुकिए। आते समय यहाँ आती वाला ये इधर, ये प्लीज। ཡ་ན་ཡ་ན་ཡ་ན། དང་པོ་དེ། དང་པོ་ཆང་པོ་འདི་གས་ཅིག་ये welcome sir. ये पहले आपको ये देना पड़ेगा। इसको आप ऐसे आओ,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  ऐसे। ऐसे ना? हाँ, ये तीन बार। और इसको दूसरे बाएं हाथ से। हाँ, ये, हाँ जी, ऐसे तीन बार ऊपर। हाँ जी। ठीक है जी। Welcome. ये हमारे member of parliament. हाँ जी। क्या हाल है? नमस्ते जी। इधर आ जाओ मेरे पास। इधर आ जाओ मेरे पास। ད་ང་ཚོ་ད་ལྟ་ཕར་འགྲོ་ཡ་ཡིན། ཨེ་ལི་རོཌ་ལ་འགྲོ། ཨེ་ལི་རོཌ། སྦག་སྦག་དེ་ང་ཚོ་པག་ཕྱིན་རོ། Channel name Abu Karma. ད་ཁྱོད་ཚོ་མི་ག་འདྲ་མང་པོ་འདུག་ཇག་ཧུ་ཆུ་སུ། ད་ང་ཚོ་ཕར་ལ་སྦག་སྦག་དེ་པག་ཕྱིན་འོ་འདུག་རོ། ལེ་རོ་འགྲོ་ཡ་རེད་མི་འདུག་སྦག་སྦག་པག་བྱས་རག་སོ། པས། ལེ་ལོ་ཆུ་མི་འདུག་ད། ག་ཌི་མང་བ་ཞིག་འདུག་རོ། ད་ཡིན་སྟོན་འོ་ཐུང་དོ། བེར། Landing site ད་ཕུལ་རེད་ད་ཕུལ། རྒྱ་གར་མི་དེ་འདྲ་མང་པོ་ཡོད་རེད་ཡ། ལ་འོར་ཁྱིམ་མ་རེད། ཡང་རེད་དོ། ལེན་ཌིང་སའིཊ་དེ་དེ། ཨེས་ཀེ་མེ་ཏོག་གཡུག་ཡིན་ཟེར་གནམ་ནས་མ། དེ་འདྲ་དེ་འདྲ་དུས་ཚོད་རག་མ་སོང་། ང་ཚོ་དེ་འདྲ་མཇལ་ཡ་དེ་འདྲ། ཁོང་ཆོས་སུམ། ད་ཡིན་དོ་དེ། མི་ག་འདྲ་མང་པོ་སླེབས་ཤག་མི་ག་འདྲ་མང་པོ་འདུག So many people. So many people. बहुत आदमी है आज। देखो, चीफ मिनिस्टर ले रो। माननीय मुख्य संसदीय सचिव श्री आशीष भुटेल जी हमारे साथ हैं। मेरा निवेदन श्री वीरेंद्र कटोच, श्री रविंद्र बिट्टू जी से མི་ག་ཚོད་དང་འོར་དུ་མི་ག་འདྲ་མང་པོ་སླེབས་ཤག་सम्मानित करें। མེ་ཏོག་གཡུག་ཟེར་པ། ཁོ་མེ་ཏོག་གཡུག་ཡ། ཡ། མེ་ཏོག་འཕེན་གོ། ཨོ་ཧོ། མེ་ཏོག་གཡུག་ས་རེད། माननीय मुख्य संसदीय सचिव एवं स्थानीय विधायक श्री किशोरी लाल जी, जिनके मार्गदर्शन में ये शानदार आयोजन यहाँ हुआ। मेरा निवेदन श्री ज्योति प्रकाश जी से, राजकुमार जी से, प्रवीण जी से, कृपया श्री किशोरी लाल जी को सभी की ओर से सम्मानित करेंगे। आपसे अनुनय मान्य, कृपया हमारा ये सम्मान स्वीकार करने के लिए। फूलों की बारिश। हिमाचल, उत्साह की हिमाचली उमंग। མེ་ཏོག་ཡ་ཚོ་གཡུག་གི་འདུག་ལེ། नई परवाज़ है माननीय मुख्यमंत्री जी के नेतृत्व में। बढ़ते हिमाचल का आगाज है। माननीय विधायक श्री यादवेंद्र गोमा जी हमारे साथ हैं। मेरा निवेदन श्री प्रकाश चंद जी से। ད་ལྟ་གནམ་ལ་པེ་ར་ཤུཊ་ཡོང་གི་མང་པོ་ཞིག་འདུག་ཡ། གནམ་ལ་པེ་ར་ཤུཊ་ཡོང་གི་མང་པོ་ཞིག་འདུག་གང་ཚོད་མེ་ཏོག་ཡོང་གི་ཞིག་མེ་ཏོག་ཡོང་གི་ཤི་མ་ཤི་འདུག་ད་ག་ལེ་ག་ལེ་ད་དེ་མེ་ཏོག་ཡོང་གི་གཅིག་བསྡད་འདུག་ཡ། ལིར་ད་བསྡད་འདུག་རྒྱ་གར་झंडा ཁྱེར་འདུག अभी ये लोग, इसके हाथ में भी फूल है, इसके हाथ में भी फूल है। सब लोग जो चिल्ला रहा है अभी। आ गया भाई, ये आ गया भाई, कैमरामैन आ गया। མེ་ཏོག་གཡུག་ད་ག་པར་འགྲོ་ཡི་ཆུ། ཧེལ་མེཊ་ཆ་ག་འགྲོ་ཆུ་ཆུ་ཆུ་དོ། འགྲོ་ཡི་फटाफट། མི་ག་འདྲ་མང་པོ་སླེབས་ཤག་बहुत आदमी है ना, बहुत आदमी। Thank you so much, Sukhu Bhaiji, for supporting Billing Paragliding Association and this well-managed competition. I'm sure. जो कि 25 करोड़ से ऊपर बननी थी, मेरे कार्यकाल में शुरू हुई, लेकिन ऐसी निकम्मी सरकार 5 साल रह के गई, कोई सड़क को नहीं बना सकी। अब दोबारा फिर इसका टेंडर हुआ आपके पास से, ये सड़क बन के तैयार होगी। सर, ये बनी नहीं है। जब आप देश के उसके ऊपर हर महिला मंडल और जिन्होंने छोटा छोटा कार्यक्रम किया है, उनको 3-3 हजार रुपए जो है billing paragliding association अपनी तरफ से देगी। तो ये तालियां बजा दी जाए। ནས་ཁོ་ཚོ་འདིར पहाड़ी अपना हिमाचली རེད་ལེ། ད་འགྲོ་རེད། ཚར་སོང་ཚར་སོང་། सम्मान किया जा रहा है बीटीए के डायरेक्टर सुरेश जी और हमारे कांग्रेस नेता रविंद्र जोशी जी के द्वारा। ད་དཔོན་པོ་འགྲོ་ས་སོ་ད་ང་ཚོ་ལོ་དེ་གནམ་གཤིས་ཡོད་གྲང་མོ་དེ་ཡང་ལོ་ད་གྲང་གི་རེད། དེ། ད་ཚང་མ་ཨའུཊ་གོ་ཡིན། ཚེ་རིང་། ད་འཚང་ཁ་ཡོད་ད། ཊ་ཕིག་ཡོད་ད། ཊ་ཕིག་ཊ་ཕིག་ཡོད་རེད་ལེ། ཚེ་རིང་། ཆུ་ཚོད་ག་ཚོད་ལེ། ཆུ་ཚོད་གཉིས་པ། དང་པོ་ག་རེ་ཆུ་ཚོད་གཉིས་པ། དེ་ལ་སོ་ཆུ་ཚོད་ག་ཚོད་ཞིག་ད་བདུན་པ། ཆུ་ཚོད་དང་པོ་ནས་ཁོ་རང་7 o'clock. 6 घंटा हो गया। अब देखो भाई, ट्रैफिक देखो, अपना भीड़, अपना भीड़ शान हो रहा है, शान कर रहा है। देवियों और सज्जनों, देवियों और सज्जनों, अभी हम आपको नज़ारा दिखा रहा है, नज़ारा दिखा भीड़ मंडली का। और pre world cup final खत्म हो गया अब, और ट्रैफिक बहुत है अभी। अपना सामान का खुद जिम्मेदारी है। Thank you. Let's go boy. अपना बाइक निकालते हैं भाई। ད་ཡིན་ཁྱོད་ཚོ་ལམ་ཁ་སྟོན་རོགས། ཨ་མ་དེ་འགྲོ་དུས་ཨ་མ་དེ་འགྲོ་དུས། ཨ་མ། ཨ་མ། ཧོར། ཧོར། དེ་དུས་རེད། ཨ་མ་རྒྱབ་ཆ། ཨོ་ཁེ། ཨ་མ་ཨ་མ། འགྲོ་འགྲོ། ཨོ།